ད་ལྟ་བུའི་སངས་རྒྱས་ནི་མིང་དོན་མི་འདྲ་བ་སྣ་ཚོགས་པ་དེ་ལྟ་བུའི་སངས་རྒྱས་ནི་མཛད་པ་མ་གཏོགས། ད་ལྟ་བུའི་སངས་རྒྱས་ནི་དེའི་གཞུང་གི་རྩ་བ་བྱེད་པ་པོ་དེ་དག་གི་སྟོང་པ་ཉིད་གཏན་ལ་ཕབ་པ་དེ་དོན་ངེས་མེད་ལ། ད་ལྟ་བུའི་སངས་རྒྱས་ནི་སྟོང་པ་ཉིད་ལྟ་བུའི་སངས་རྒྱས་ནི་མངོན་སུམ་དུ་རྟོགས་པའི། ད་ལྟ་བུའི་སངས་རྒྱས་ནི་ཕྱག་རྒྱ་ཆེན་པོ་གཏན་ལ་འབེབས་ཚུལ་མཐར་ཐུག་ཏུ་སོང་བའི། དེ་ཐམས་ཅད་མིང་འདོགས་དེ་དང་མ་འདྲ་བ་ཙམ་མ་གཏོགས། དོན་ངེས་མེད་ལ་ལྟ་བུའི་སངས་རྒྱས་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་གཏན་ལ་འབེབས་ཚུལ། ལྟ་བུའི་སངས་རྒྱས་ནི་དགོངས་པ་གཅིག་ཏུ་འགྲོ་ཞེས། ད་ལྟ་བུའི་སངས་རྒྱས་ནི་ཕྱག་ཆེན་རྩ་བ་ན་ལྟ་བུའི་སངས་རྒྱས་ནི་གསུངས་འདུག་པ་ལྟ་བུ་དེ་རེད། ད་རྗེས་འཇུག་རྣམས་ཀྱིས། ད་དེའི་སངས་རྒྱས་ནི་སྔོན་འགྲོ་དངོས་གཞི་མཇུག་སོགས་ཀྱི་ལྟ་བ་གཏན་ལ་འབེབས་ཚུལ་དེ་ལྟ་བུའི་སངས་རྒྱས་ནི་དེ་དག་གི་དགོངས་པ་དེ་དང་མ་ལོན་པར། ད་ལྟ་བུའི་སེམས་ཅི་རེ་ཡང་ལྟ་བུ་མི་རྟོགས་པར། ད་དེ་ནས་སངས་རྒྱས་ནི་རྩོམ་འཇོག་ཙམ་དང་སེམས་གསལ་རིག་ཙམ་སངས་རྒྱས་ནི་ཡང་ངོས་ཟིན་པ་ལ། ད་སྟོང་ཉིད་ཀྱི་སངས་རྒྱས་ནི་ལྟ་བ་ད་ལྟ་བུར་ངོ་སྤྲོད་ལྟ་བུ་བྱེད་གོ་ནོ། དེ་ད་ལྟ་བུའི་སངས་རྒྱས་ནི་མི་འཐད་པ་ཤ་སྟག་ཡིན་ཟེར། འདི་ན་ལྟ་བུའི་སངས་རྒྱས་ནི་བཀག་ནི་རེད། དེས་ན་གཞུང་དེ་གཉིས་ལ་འགལ་བ་མེད་ཚུལ་སྔར་ལྟ་བུའི་སངས་རྒྱས་ནི་རྒྱས་པར་བཤད་ཟིན་པ་དེ་རེད། འདི་ལ་དགོངས་ཏེ་དྲི་བ་ལྷག་བསམ་རབ་དཀར་དུ་ཡང་། གང་ལའང་མི་ལྟ་བ་དེ་ཀ་ལྟ་བའི་མཆོག་ཡིན། གང་ལ་ཡང་མི་སྤྱོད་པ་དེ་ཀ་སྤྱོད་པའི་མཆོག་ཡིན་སྙམ་པ་ནི། དེ་འདྲ་སྨྲ་བ་དེ། ད་ཉམས་རྟོགས་བཟང་བཟང་འདྲ་བ་ཞིག་འདུག་སྟེ། དེ་ལྟ་ན་དགེ་སྦྱོར་མ་བྱས་པ་དེ་ཀ་བྱས་པ་ཡིན་པ་བྱས་པ་དང་། སྒྲིབ་པ་མ་དག་པ་དེ་ཀ་ལྟ་བུའི་སངས་རྒྱས་ནི་དག་པར་ཡང་སོང་ཞིང་ཞེས་སོགས་དགག་བཞག་མང་དུ་མཛད་དོ་ཟེར་ན། ད་ལྟ་བུའི་སངས་རྒྱས་ནི། ད་གང་ལྟར་ཡང་རྗེས་འཇུག་གི་ལྟ་བུའི་སངས་རྒྱས་ནི་གདུལ་བྱ་དགོངས་པ་མ་ལོན་པ་རྣམས་ཀྱིས་འདོད་པ་ད་གཞུང་འདི་དག་གི་དགག། དྲི་བ་ལྷག་བསམ་རབ་དཀར་སོགས་སུ་ཡང་དེ་ལ་སངས་རྒྱས་ནི་གནོད་བྱེད་གཏན་ནས་བཀག་པ་མ་གཏོགས། ད་ལྟ་བུའི་སངས་རྒྱས་ནི་གཞུང་གི་རྩ་བ་བྱེད་པ་པོ་དེ་དག་སངས་རྒྱས་ནི་བཀག་པ་གཏན་མ་རེད། མདོར་ན་ར་ལྟ་བུའི་སངས་རྒྱས་ནི་ད་མ་མཐོང་བ་ནི་མཐོང་བ་དམ་པའོ་ཞེས་སངས་རྒྱས་ནི་ལྟ་བུའི་སངས་རྒྱས་ནི་གསུངས་ཡོད་ནི་རེད། ད་མདོ་སྡུད་པ་ན་ར་གཟུགས་ནི་མི་མཐོང་ཚོར་བ་དག་ཀྱང་མི་མཐོང་ཞིང་འདུ་ཤེས་མཐོང་བ་མེད་ལ་སེམས་པ་མེད། གང་ལ་རྣམ་པར་ཤེས་དང་སེམས་མེད་མི་མཐོང་བ། འདི་ནི་ལྟ་བུའི་མཐོང་བ་ཡིན་ཞེས་དེ་བཞིན་གཤེགས་པས་གསུངས་ཟེར། ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཡིན་དོན་འདི་བརྟག་པར་གྱིས། ད་ཞེས་སངས་རྒྱས་ནི་གསུངས་པ་སོགས། ད་ལྟ་མདོར་ན་ར་ལྟ་བུའི་སངས་རྒྱས་ནི་དེའི་ཐ་སྙད་མང་དུ་གསུངས་ནི་རེད། དེས་ན་རྗེ་རིན་པོ་ཆེ་དང་ད་མཁས་གྲུབ་སོགས་རྗེ་ཡབ་སྲས་ཀྱིས་ལྟ་བུའི་སངས་རྒྱས་ནི་གཞུང་དེ་དག་གི་རྩ་བ་བྱེད་པའོ། དེ་དག་གི་ཐ་སྙད་བཏགས་པ་དེ་ལྟ་བུའི་སངས་རྒྱས་ནི་བཀག་པ་ག་ལ་ཡིན། དེ་སངས་རྒྱས་ནི་མདོ་དང་ཡང་ལྟ་བུ་མཐུན། ལྟ་བ་གཏན་ལ་འབེབས་ཚུལ་དུ་ཡང་སོང་བས་དེ་ལྟ་བུའི་བཀག་པ་ག་ལ་ཡིན། མ་རེད་ར། ད་ལྟ་བུའི་སངས་རྒྱས་ནི། དེ་དག་གི་རང་རང་གི་གྲུབ་མཐའི་རྩ་བ་བྱེད་པ་པོ་དེ་དག་གི་དགོངས་པ་མ་ལོན་པར། ད་ལྟ་བུའི་སེམས་གསལ་རིག་ཙམ་ལ་ལྟ་བ་ལྟ་བུའི་སངས་རྒྱས་ནི་རྙེད་པའི་ངོ་སྤྲོད་བྱས་པ་དང་། ད་ལྟ་བུའི་སངས་རྒྱས་ནི་གཏན་ལ་འབེབས་ཚུལ་མཐར་ཐུག་ཏུ་འདོད་པའི་རྗེས་འཇུག་གི་ལྟ་བུ་འདོད་པ་དེ་ད་གཞུང་འདི་དག་གི་སངས་རྒྱས་ནི་བཀག་པ་ཤ་སྟག་རེད། ཡང་ཁ་ཅིག་སློབ་མ་ལ་ད་ལྟ་བུ་སེམས་ཚོད་ཀྱིས་ལྟ་བུ་གདམས་ངག་འབོགས་པ། ཁྱོད་ཀྱི་སེམས་དེ་ཁ་དོག་དཀར་སེར་སོགས་དང་དབྱིབས་རིང་ཐུང་སོགས་ཅི་འདྲ་ཞིག་ཏུ་འདུག་ཅེས་པ་ལྟར་བྱས་ཏེ། དེ་གང་དུ་ཡང་མ་བྲལ་བ་གནས་ལུགས་སུ་ལྟ་བུ་ངོ་སྤྲོད་པ་དང་། དབྱིབས་ཁ་དོག་སོགས་འདི་ལྟ་བུ་ཞེས་ངོས་འཛིན་རྒྱུ་མེད་པའི་ལྟ་བུའི་སངས་རྒྱས་ནི་མྱོང་བ་གསལ་རིག་ཙམ་དུ་མཐོང་བ་དེ་སེམས་ཀྱི་གནས་ལུགས་མཐོང་བར་ལྟ་བུ་བྱེད་དོ། ད་རྗེས་འཇུག་གི་ལྟ་བུ་གདུལ་བྱའི་རང་རང་གི་གྲུབ་མཐའི་རྩ་བ་བྱེད་པ་པོའི་དགོངས་པ་མ་ལོན་པའི་བཤད་པ་དེ་བཀག་ནི་རེད། དེ་ཡང་མི་འཐད་དེ། སེམས་གཟུགས་ཅན་མ་ཡིན་པ་ལ་དབྱིབས་དང་ཁ་དོག་ཅི་འདྲ་ཞིག་ཏུ་འདུག་ཅེས་དཔྱོད་པ་ནི་འབྲེལ་མེད་ཀྱི་དཔྱོད་ལུགས་ཡིན་པས་དེ་ལྟར་དུ་མ་བྲལ་བ་གནས་ལུགས་དང་། དེ་ལྟར་སངས་རྒྱས་ནི་མ་བྲལ་བར་མཐོང་བ་གནས་ལུགས་མཐོང་བར་ འགྲོ་དོན་གཏན་མེད་པའི་ཕྱིར། དྲི་བ་ལྷག་བསམ་རབ་དཀར་ལས། འགའ་ཞིག་ལྟ་བུའི་སེམས་འདི་ཁ་དོག་དང་དབྱིབས་གང་དུ་གྲུབ་འདུག་ལེགས་པར་བལྟས་པའི་ཚེ་དེ་གཉིས་གང་དུ་ཡང་མ་གྲུབ་པར་མཐོང་བ་དེ་ཀ་སེམས་མཐོང་བ་ཡིན་སྙམ་པ་དེ་ལྟར་ན། ར་ལྟ་བུའི་རྣོ་ལ་རིང་བ་དེ་བོང་བུའི་མགོ་ལ་ལྟ་བུའི་གྲུབ། རྟའི་མགོ་ལ་གྲུབ་འདུག་ལེགས་པར་བལྟས་པའི་ཚེ་དེ་གཉིས་གང་དུ་ཡང་ལྟ་བུའི་མ་གྲུབ་པར་མཐོང་བ་དེ་ཀ་ལྟ་བུའི་ར་མཐོང་བ་ཡིན་ནམ་ཟེར། ད་ལྟ་བུའི་སང་ཞེས་སོགས་དང་། ཆུ་དེ་སེང་གེ་དང་ཝ་གང་དུ་འདུག་བལྟས་པའི་ཚེ་དེ་གཉིས་གང་དུ་ཡང་མ་མཐོང་བ་དེ་ཆུའི་གནས་ལུགས་སམ་ངོ་བོ་མཐོང་བ་ཡིན་ནམ་ཞེས། ད་དགག་པ་གནང་གོ་ནོ་རྗེས་འཇུག་གི་གདུལ་བྱ་ལྟ་བ་རང་རང་གི་གཞུང་གི་རྩ་བ་བྱེད་པ་བོའི་དགོངས་པ་མ་ལོན་པའི་ལྟ་བུའི་ལྟ་བའི་ངོ་སྤྲོད་བྱེད་པ་དེ་དགག་པ་རེད། ད་ཐམ་ཡང་དང་ཡང་དུ་བཤད་ནོ་དེ་རེད་ཞེས་སོགས་གསུངས་སོ། དེར་མ་ཟད་ཞང་རིན་པོ་ཆེས་ཀྱང་ཀུན་གྱི་སོང་རྒྱ་ན། ད་དེ་ནས་སོང་རྒྱ་ན། སའམ་རང་སེམས་གནས་ལུགས་ནི། རྒྱལ་བ་སྲས་བཅས་ཀུན་གྱི་ཐུགས་དང་། ཡེ་ནས་ཆ་མེད་ཡེ་ཤེས་ཆོས་སྐུ་ནི། བེམ་པོ་མ་ཡིན་རང་གི་ངང་གིས་གསལ། ངོ་བོར་མ་གྲུབ་ཁ་དོག་ལྟ་བུའི་ཚད་ཀྱིས་སྟོང་ཞེས་གསུངས་མོད་ཀྱང་། སེམས་དེ་མདོག་དབྱིབས་སོགས་ཅིར་ཡང་ངོས་བཟུང་དུ་མེད་པའི་མྱོང་ཙམ་གྱི་ངོ་ད་གསལ་ལེ་སྐྱེ་བར་ལྟ་བུ་མཐོང་བ་ན། སེམས་ཀྱི་དོན་དམ་པའི་གནས་ལུགས་ལྟ་བུ་མཐོང་བ་མ་ཡིན་པར་ཐལ། ད་ལྟ་བུ་སོང་རྒྱ་ན་མྱོང་བ་གསལ་རིག་ཙམ་ནི་སེམས་ཀྱི་ཀུན་རྫོབ་པའི་ངོ་བོ་ཡིན་པར་ཀུན་ལ་ལྟ་བུ་གྲགས་ཤིང་གྲུབ་པའི་ཕྱིར། ལྟ་ཁྲིད་ཆེན་མོ་ལས། ཁ་དོག་དང་དབྱིབས་ལ་སོགས་པ་འདི་ལྟར་འདུག་གི་ངོས་བཟུང་མེད་ཀྱང་། གསལ་ལེ་སྐྱེ་བའི་ལྟ་བུ་གསལ་ཆ་ལྟ་བུ་མ་འགགས་པ་ལ་ལྟོས། དེ་ཉིད་རྗེན་ཆེར་གྱིས་ལྟ་བུ་མྱོང་བའི་ཚེ། སེམས་མ་བཅོས་སོ་མའི་ལྟ་བུ་རང་ངོ་མཐོང་བ་དང་། སེམས་ཀྱི་གནས་ལུགས་མཐོང་བར་བྱེད་པ་ལྟ་བུ་ཡོད་དེ། དེ་དག་གི་ལྟ་བུ་ལྟོ་ལྡིར་ཞབས་ཕྱིན་པ་མཐོང་བ་བུམ་པའི་གནས་ལུགས་མཐོང་བར་འདོད་པ་དང་ཆ་མེད་དེ། གསལ་ཞིང་རིག་པ་སེམས་ཀྱི་མཚན་ཉིད་ཡིན་པའི་ཕྱིར། རང་གིས་ཀྱང་གསལ་བ་སེམས་ཀྱི་མཚན་ཉིད་ཀྱིས་སྨྲ་བ་དྲན་པར་གྱིས་ཤིག་ཞུས་ཤིག་ཞེས་གསུངས་པའི་ཕྱིར། འདི་དག་ཏུ་སེམས་ཀྱི་གནས་ལུགས་འཚོལ་བ་ན་ཁ་དོག་དང་དབྱིབས་གང་དུ་འདུག་ཅེས་འཚོལ་བ་བཤད་ཚུལ་མི་ལེགས་པར་སོང་བ་ནི། གདུལ་བྱ་སྤྱི་ཁྱབ་ཀྱི་ལྟ་བུའི་དབང་དུ་བྱས་པ་ཡིན། དམིགས་བསལ་རིགས་གཉིས་ལ་ཁམས་དང་བསམ་པའི་དབང་གིས་དེ་ལྟར་བྱས་ཀྱང་དོན་དུ་འགྱུར་བ་སྲིད་པས། དཀོན་བརྩེགས་དང་རྣམ་སྣང་མངོན་བྱང་ལས། ད་དེ་ལྟར་གསུངས་ཀྱང་སྐྱོན་མེད་དེ། སྤྱིར་ཏིང་ངེ་འཛིན་བསྒོམ་པ་ལ། ད་དེ་ནས་ད་བྱི་དོར་བྱས་པའི་གནས་ཡིད་མཐུན་དང་སྤྱོད་ལམ་ཚུལ་ལྡན་ལྟ་བུ་སོང་རྒྱ་ན་དགོས་ཀྱང་། ད་བ་ལང་བདག་ལྟ་བུར་དེ་ལས་ལྡོག་སྟེ་སོང་བ་ལྟ་བུ་དམིགས་བསལ་ཡིན་པ་བཞིན་ནོ། ད་བ་ལང་བདག་ལྟ་བུ་ཟེར་གོ་ནོ་གནས་བརྟན་བ་ལང་བདག་ཟེར་རྒྱུ་སོང་རྒྱ་ན། ད་ལྟ་བུ་དགྲ་བཅོམ་པ་ཟིག་ཡོད་ནི་རེད། སངས་རྒྱས་བཅོམ་ལྡན་འདས་བཞུགས་དུས་སུ། ད་གནས་བརྟན་བ་ལང་བདག་དེ་ཁིར་གི་ལས་དབང་གི། ད་ལྟ་བུ་སོང་རྒྱ་ན་ཁིར་ག་འུ་ཆོའི་བ་ལང་ལྟར། ད་ལྟ་བུ་སོང་རྒྱ་ན་བ་ལང་སོགས་དེ་གི་ཁིར་ག་ཡང་ལྟ་བུ་མྱི་ཐག་ནང་གི་ས་ར་ཡོང་ནས་གཅིག་བསྡུ་ལས། ཡང་ཕྱིར་ར་སྙེག་ཡང་ས་ར་ཁ་ནང་ཡང་གཅིག་བསྡུ་བྱེད་ཀྱི་ཡོད་པ་དེ་དང་འདྲ་བར། གནས་བརྟན་བ་ལང་བདག་ར་ཁིར་གི་ལས་དབང་གི་དེ་མོ་ཟིག་གྲུབ་ཡིན་ནས་དེ་ལྟར་གཅིག་བསྡུ་བྱེད་ཀྱི་ཡོད་ནི་རེད། ད་ལྟ་བུ་སོང་རྒྱ་ན་འདུལ་བའི་བཅས་པ་གི་ནང་ན། ད་ལྟ་བུ་སོང་རྒྱ་ན་གོང་ཚིགས་ཕྱིན་ཆད་གཅིག་བསྡུ་དེ་གི་ད་ལྟ་བུ་དེ་ལྟར་ལྟ་བུ་སོང་རྒྱ་ན་བྱེད་མི་རུང་ཞེས་ལྟ་བུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟ་བུ་བཀག་ཀྱང་། གནས་བརྟན་བ་ལང་བདག་ལྟ་བུ་ལྟ་བུ་ལས་དབང་གི་དེ་ལྟར་གྲུབ་པའི་དེ་ལ་དམིགས་བསལ་ཡིན་ཞེས་བཅོམ་ལྡན་འདས་ཀྱིས་དམིགས་བསལ་དྲ་གནང་ཡོད། ཡང་ལྟ་བུ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྒོམ་བྱེད་པའི་ཚེ་ན་ཐམས་ཅད་ལུས་ལྟ་བུ་སོང་རྒྱ་ན་སྐྱིལ་ཀྲུང་དང་དྲང་བོར་ལྟ་བུ་བསྲངས་ནས་སྒོམ་བྱེད་དགོས་དུས་སྒོམ་བྱེད་ཚུལ་གསུངས། ཡང་གནས་བརྟན་བ་ལང་བདག་ཁིར་ག་འུ་སོང་རྒྱ་ན་ལས་དབང་གི་ད་གི་ལུས་དྲང་བོར་དེ་ལྟར་བསྲངས་ནས་སྒོམ་བརྒྱབ་ན་ད་གི་འུ་སོང་རྒྱ་ན་སྒོམ་ད་གི་འུ་སོང་རྒྱ་ན་ད་ཞིག་འུ་སོང་རྒྱ་ན་གནད་དུ་འགྲོ་བ་ཞིག་མ་ཡོང་། བ་ལང་ལྟར་ཉལ་ནས་དེ་གི་ད་ལྟ་གི་སྒོམ་བརྒྱབ་ན་དེ་གི་ད་འུ་སོང་རྒྱ་ན་སྒོམ་གནད་དུ་འགྲོ་བ་ད་གི་ཡོང་བའི་ད་གི་རྐྱེན་གྱིས་བཅོམ་ལྡན་འདས་ཀྱིས་དེ་ལ་དེ་གི་ད་དམིགས་བསལ་གནང་ཡོད་པ་རེད། དེས་ན་འདི་ན་གནས་བརྟན་བ། འདི་ན་བ་ བ་ལང་བདག་ལྟ་བུར་དེ་ལས་ལྡོག་སྟེ་སོང་བ་དམིགས་བསལ་ཡིན་པ་བཞིན་ནོ་ཞེས་པ་གསུངས་པ་སྟེ། གོང་དུ་བཤད་པ་ལྟར་སེམས་ཀྱི་ངོ་བོ་ལ་བལྟས་པ་ན། ད་དེ་ནས་དབུགས་སང་ཉིན་གང་ནས་འོང་བ་དང་གང་དུ་འགྲོ་བའི་གཏད་སོ་མེད་ཅིང་། དབྱིབས་དང་ཁ་དོག་ཅི་ཡང་ལྟ་བུའི་བསྟན་དུ་མེད་པ་མྱོང་ཙམ་གྱི་ངོ་གསལ་ལེ་ཧྲིག་གེ་བ་དེའི་ངང་ནས་རྣམ་རྟོག་གློ་བུར་བ་ཐོལ་གྱིས་སྐྱེས་པ་ན། དེའི་ངོ་བོ་ལ་ཅེར་གྱིས་བལྟས་པས་རང་སོ་ལྟ་བུས་མི་ཟིན་པར་ཡལ་ཏེ་སྟོང་ཆེམ་གྱིས་སོང་བ་དེའི་ངོ་བོར་འཛིན་མེད་དུ་ཧལ་གྱིས་ལྟ་བུའི་འཇོག་པ་ལ་སྨིག་རྒྱུ་འདྲ་བ་ཞིག་ལྟ་བུའི་མཐར་ཐུག་ལྟ་བུའི་རྙེད་པར་གསལ་ཡང་། དེ་ཙམ་ནི་གཞུང་ལུགས་ལ་ཆེར་མ་སྦྱངས་པས་ད་རྟུལ་པོ་ལའང་འཆར་སླ་བས། འོན་འདིར་དེ་ལ་བློ་ཁ་ལྟ་བུའི་སོང་བཞིན་ན་ཕྱོགས་མཁན་དང་ཉམས་སྣང་སྐྱེ་མཁན་མང་དུ་བྱུང་བ་ཡིན་སྣང་སྟེ་སྟོང་ཐུན་ལས། ཤེས་པ་ཁ་དོག་དང་དབྱིབས་གང་དུ་གྲུབ་དཔྱོད་པ་ལྟ་བུའི་རིགས་པ་ལྟར་སྣང་འགའ་ཞིག་གི་རྩ་བ་ན་ཆོས་གང་ལ་ཡང་འདི་ཡིན་ལྟ་བུ་མ་རྙེད་པ་ན། ད་ངོས་བཟུང་ས་མ་རྙེད་པ་ན་ཟེར་རྒྱུ་དེ་རེད། འདི་ཡིན་འདི་མིན་གྱི་ངོས་བཟུང་ས་མ་རྙེད་པ་ན། དཔྱོད་མཁན་གྱིས་ལྟ་བུའི་བློ་དེ་ལ་བལྟས་པས་དེ་ལ་ཡང་ལྟ་བུའི་ངོས་བཟུང་ཅི་ཡང་མ་རྙེད་པས། ཆོས་གང་ལ་ཡང་འདི་ཡིན་འདི་མིན་གྱི་ངོས་བཟུང་ཅི་ཡང་མེད་པའི་ངང་ལ་བློ་གང་དུ་ཡང་མི་འཛིན་པར་འཇོག་པ་འདྲ་བ་ནི་ཆེས་ཤིན་ཏུ་སླ་བས། དེ་འདྲ་བ་ལ་སངས་རྒྱས་ཀྱིས་མཆོག་ཏུ་ལྟ་བུ་རྟོགས་དཀའ་བར་ག་ལ་གསུངས། འདི་དབང་རྟུལ་པོ་ལྟ་བུའི་སོང་བཞིན་ན་བླུན་པོ་རྣམས་ཀྱིས་ཀྱང་དེ་ལྟར་བཤད་ན། ད་ལྟ་བུའི་ངོས་བཟུང་ཅི་ཡང་མེད་པའི་ལྟ་བུའི་སྟོང་སང་དེ་འདྲ་དེ་ལ་ཡང་དེ་ལྟ་བུའི་སོང་བཞིན་ན་འཆར་སླ་གི། དེས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་ནི། སུ་ལ་བསྟན་ཀྱང་གོ་བར་མི་ནུས། མི་སྨྲ་ནགས་ཀྱི་ཚལ་དུ་གནས་པར་བྱ་སྙམ་དུ། ད་ལྟ་བུའི་ཁྱད་ཆོས་ལྔ་ལྡན་གྱི་སྟོང་ཉིད་འདི་སུ་ལ་བསྟན་ཀྱང་གོ་མི་ནུས། རྟོགས་དཀའ་ཞེས་ལྟ་བུའི་སོང་བཞིན་ན་གསུང་གོ་གི། ད་ལྟ་བུའི་ཅི་ཡང་ངོས་བཟུང་ས་མ་བྱུང་བ་སྟོང་ཉིད་རྟོགས་པ་ཡིན་ན་དེ་ལྟར་གསུང་དོན་མེད་གི་ཟེར་ནས་ད་དགག་པ་གནང་གོ་ནོ་དེ་རེད། མཆོག་ཏུ་རྟོགས་དཀའ་བར་ག་ལ་གསུངས། ཚུལ་དེ་ཆེས་རྟོགས་སླ་བའི་རྒྱུ་མཚན་གྱིས་གངས་རིའི་ཁྲོད་འདིར་ཡང་དོན་འདི་རྟོགས་པ་ཤིན་ཏུ་མང་བར་བྱུང་ཞེས་བྱུང་། སྒོམ་ཚུལ་དེ་ཙམ་རེ་སྟོན་པའི་མན་ངག་རྣམས་ལ་གནས་ལུགས་སྟོན་པའི་མན་ངག། ད་དེ་ནི་འཁྲུལ་མེད་དུ་ལྟ་བུ་བརྩི་ཞིང་། ད་དེ་འདྲའི་མྱོང་བ་ཐན་ཐན་གྱིས། ད་དེ་ནི་ཕྱི་རོལ་བ་དང་ཐུན་མོང་བའི་ཏིང་ངེ་འཛིན་གྱི་གནས་ཟིན་ཙམ་རེ་སྐྱེས་པ་ལ་བདེན་པ་མངོན་སུམ་དུ་མཐོང་བའི་རློམ་སེམས་བྱེད་པ་དང་། འཕགས་ཡུལ་གྱི་པཎ་གྲུབ་ཆེན་པོ་ཕལ་ཆེར་གནས་ལུགས་ཀྱི་ལྟ་བ་མ་རྙེད་པར་འདོད་པ་ནི་ཕྱོགས་ལྷུང་གི་གཏམ། ད་ལྟ་བུའི་ཆེས་ཤིན་ཏུ་ལྟ་བུ་མི་འོས་པའི་ངོ་མཚར་གྱི་གནས་སུ་ལྟ་བུ་གྱུར་པ་ཡིན་ཏེ། མཁས་གྲུབ་ཐམས་ཅད་མཁྱེན་པའི་ཞལ་ནས། རྒྱལ་བའི་ལུང་བསྟན་ཤིང་རྟ་ཆེ། དབྱིག་གཉེན་ལྟ་བུ་དཔལ་ལྡན་ཆོས་སྐྱོང་དང་། ཕྱོགས་གླང་ཆོས་གྲགས་དེ་བཞིན་དུ། ཀླུ་སྒྲུབ་སྲས་པོ་ལེགས་ལྡན་འབྱེད། ཡེ་ཤེས་སྙིང་པོ་ཞི་བ་འཚོ། འཕགས་སེང་པདྨའི་ངང་ཚུལ་སོགས། ཉམས་སྣང་མ་ཡིན་རང་མཚན་པར། ལྷག་པའི་ལྷ་ཡི་བཤེས་གཉེན་མཛད། བོད་ཀྱི་གྲུབ་ཐོབ་ཕལ་ཆེར་གྱིས། ཆར་མི་ཕོད་པའི་རྟོགས་པ་ནི། དེ་འདྲའི་ཤིང་རྟ་ཆེ་རྣམས་ཀྱིས། སྟོང་ཉིད་ཟབ་མོའི་གནས་འདི་ནི། ཐུགས་སུ་མ་ཆུད་སྤོངས་སོ་ཞེས། གཞུང་ལུགས་འཆད་པར་རློམ་པའི་ཚེ། ཚམ་ཚོམ་མེད་པར་སྨྲ་བ་ལ། མགྲིན་པ་བརྐྱངས་ཏེ་ཅི་དགར་འཇུག། གཏམ་དེ་བཟུང་ནས་སླར་ཡང་འདིར། ཡང་དག་ལྟ་བའི་ཉམས་ལེན་ལ། ད་ཅུང་ཟད་སླ་བར་ཞུགས་པ་ན། བོད་འདིར་མཁས་རྨོངས་སོ་སོ་བའི། རྣམ་པར་རྒྱལ་བའི་མན་ངག་ནི། ལྟ་བུ་ཞེས་པ་ནས། སེམས་ཉིད་གནས་ལུགས་འཚོལ་བ་ཡི། ཡང་དག་ལྟ་བ་ཟབ་མོའི་གནད། འཁྲུལ་བ་མེད་ཅེས་སྨྲ་བ་ནི། འདི་ལས་ཡ་མཚན་ཆེ་བ་དང་། འདི་ལས་ངོ་མཚར་གྱུར་པ་ཅི། ཞེས་གསུངས་པ་ལྟར་རོ་གསུང་གོ་ནོ་ལྟར། ད་འདི་ན་མཁས་གྲུབ་རིན་པོ་ཆེས་དབྱིག་གཉེན་དཔལ་ལྡན་ཆོས་སྐྱོང་དང་ལྟ་བུ་ཞེས་པ་ནས། ད་ལྟ་བུའི་སངས་རྒྱས་ནི་གསུང་གོ་ནོ་འདི་ཚོ། ད་ལྟ་བུའི་སངས་རྒྱས་ནི་འཇུག་པ་ན། དེ་ཉིད་དཔྱད་སེམས་ཟབ་མོ་འཇུག་རུང་འདི་ནི། སྔོན་གོམས་ངེས་ལས་སྐྱེ་བོ་ཡི། ངེས་པར་རྟོགས་འགྱུར་འདི་ནི། གསན་རྒྱ་ཆེ་ཡང་གཞན་གྱི་ཐུགས་སུ་ཆུད་མི་འགྱུར་ཞེས་དང་། དེའི་ཐད་ཀྱི་འཇུག་པ་རང་འགྲེལ་ལས། གལ་ཏེ་ད་ངེས་དོན་ལྟ་བུའི་དབྱིག་གཉེན་དང་ཆོས་སྐྱོབ་ལ་སོགས་པ་བསྟན་བཅོས་རྣམས་ཀྱི་མཛད་པ་པོ་བྱོན་ཟིན་པར་གྱུར་པ་དེ་དག་གིས་ཀྱང་། ད་དེ་ལས་སོང་ནས་ནི་ད་སྟོང་ཉིད་ཀྱི་ལྟ་བ་ལྟ་བུའི་ཕྱིན་ཅི་མ་ལོག་པར་སྟོན་པ་འདི་ཡོངས་སུ་སྤངས་སམ་ཞེ་ན། དེ་སྐད་དུ་སྨྲ་རོ་ཞེས་རང་འགྲེལ་ན་གསུངས་ནོ་ལྟར། དེ་ཆི་ཟིག་རེད་ཟེར་ན། ད་ལྟ་གི་ཡིག་ཚང་གི་ནང་གནས་བརྟན་དབྱིག་གཉེན་དང་ཆོས་སྐྱོབ་ལ་སོགས་པ་དེ་ཐམས་ཅད་ཀྱིས་ད་ལྟ་གི་ཟབ་མོ་སྟོང་པ་ཉིད་ཀྱི་ཡིག་ཚང་གི་ནང་དོན་མ་རྟོགས། ཡང་ཟབ་མོ་སྟོང་པ་ཉིད་ཀྱི་གཏམ་ཕྱིན་ཅི་མ་ལོག་པར་སྟོན་པ་འདི་དེ་དག་གི་ད་གི་སྤངས་བཏང་ནི་ཨེ་རེད། དེ་དག་གི་མ་རྟོགས་ནི་ཨེ་རེད། ད་ལྟ་གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ནས་ད་འཇུག་པ་ན་དེ་ལྟར་ད་གི་གསུང་གོ་གི་མོ་ཟེར་ནས་ད་ལྟ་གི་དོགས་པ་བྱས་ན་དེ་མ་རྟོགས། དེ་དག་གི་ཕྱིན་ཅི་མ་ལོག་པར་སྟོན་པ་འདི་ཡོངས་སུ་སྤངས་སམ་ཞེ་ན། དེ་སྐད་དུ་སྨྲ་རོ་ཟེར་དཔལ་ལྡན་ཟླ་བ་གྲགས་པས་གསུང་གོ་ནོ་ལྟར། ད་གི་གསུང་གོ། ད་འདི་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་ད་གི་ལྟ་བའི་རྗེས་སུ་འབྲང་དབུ་མ་ཡིན་ཞེས་ད་ལྟ་གི་གསུང་རྒྱུ་ན་ཁ་ཕོ་ཆེར་བསྒྲགས་ནས། ད་ལྟ་གི་གསུང་རྒྱུ་ན་དགག་བྱ་ཁྱབ་ཆུང་བའི་ལུགས་ད་གི་ཁས་ལེན་པ་དེ་རྣམས་ཀྱིས་ད་དེ་ལྟར་གི་གསུང་རྒྱུ་ན་ད་གི་གནས་བརྟན་དབྱིག་གཉེན་ཆོས་སྐྱོང་ལ་སོགས་པས་དེ་ལྟ་བུའི་དབུ་མའི་ལྟ་བ་མ་རྙེད་ཟེར་སྤངས་བཏང་ཟེར་ར། ངི་ཆོ་ད་གི་གསུང་རྒྱུ་ན་མགོན་པོ་ཀླུ་སྒྲུབ་ཀྱིས་ད་གི་གསུང་རྒྱུ་ན་ཡང་ད་རྗེས་སུ་འབྲང་བའི་ད་གི་ལྟ་བ་འཛིན་མཁན་ཡིན། དབུ་མའི་གྲུབ་མཐའ་སྨྲ་མཁན་ཡིན། ད་དབུ་མའི་ལྟ་བ་རྙེད་ཡོད་ཟེར་ནས་ད་ལྟ་གི་གསུང་རྒྱུ་ན་ངོ་ཚ་རྒྱུ་མེད་ལ་ནི་ཅང་བབ་གི་ཅང་ཧ་གི་ཁྱབ་བསྒྲགས་ཡེད་ནས་ཁ་ཕོ་ཆེར་བསྒྲགས་གོ་ནོ། ད་དེ་མོ་གི་ངོ་ཚ་བའི་གནས་ར་དེ་ལྟ་བུའི་གསུང་རྒྱུ་ན་ཡ་མཚན་ལྟ་བུའི་ཆེ་བའི་ཕྱིན་ཅི་ལོག་གི་གཏམ་ལྟ་བུ་སྨྲ་མཁན་ཟིག་ད་ལྟ་གི་གསུང་རྒྱུ་ན་གོ་མ་མྱོང་རིག་མ་མྱོང་ཞེས་ད་མཁས་གྲུབ་ཐམས་ཅད་མཁྱེན་པའི་བཞད་གད་མཛད་པ་རེད། འདི་ལས་ཡ་མཚན་ཆེ་བ་དང་འདི་ལས་ངོ་མཚར་ལྟ་བུའི་གྱུར་པ་ཇི་ལྟ་བུའི་ཞེས་གསུངས་པ་ལྟར། རང་རེའི་དགེ་ལྡན་པའི་ཁྲོད་ནའང་རྗེ་ཡབ་སྲས་ཀྱི་དགོངས་པ་ལེགས་པར་རྙེད་དེ་ཕ་རྒྱུད་བས་ཟིན་པ་ཁ་ཤས་རེ་མ་གཏོགས། ཕལ་མོ་ཆེས་རང་བཞིན་མེད་པ་དང་བདེན་པར་མེད་ལྟ་བུ་ཟེར་ཤེས་པ་ཙམ་རྒྱུ་མཚན་དུ་བྱས་ཏེ་ཟླ་བའི་འཇུག་འགྲེལ་ལས། གལ་ཏེ་གནས་བརྟན་དབྱིག་གཉེན་དང་ཕྱོགས་ཀྱི་གླང་དང་ཆོས་སྐྱོབ་ལ་སོགས་པ་བསྟན་བཅོས་མཛད་པ་པོ་བྱུང་ཟིན་པར་གྱུར་པ་དེ་དག་གིས་ཀྱང་ཡི་གེ་ཙམ་ཐོས་པས་འཇུག་སྟེ། རྟེན་ཅིང་འབྲེལ་བར་འབྱུང་བའི་དོན་ཕྱིན་ཅི་མ་ལོག་པར་སྟོན་པ་འདི་ཡོངས་སུ་སྤངས་སམ་ཞེ་ན། དེ་སྐད་དུ་སྨྲ་རོ་ཞེས་གསུངས་པའི་རྗེས་ཟློས་བྱས་ཏེ། མཁས་པ་དེ་དག་གི་མ་དགོངས་པའི་གནད་རང་གི་དབུགས་སངས་རྒྱས་ན་གོ་ཡོད་པ་ལྟ་བུའི་ཁུལ་བྱས་ནས། ད་ལྟ་གི་ལབ་རྒྱག་གོ་ནོ་དེ་ཚོ་ད་ལྟ་ཧ་ཅང་གི་ཧམ་པ་ཆེ་བ་རེད་གསུང་གོ་གི། ད་རང་གི་གོ་བའི་ཁུལ་ལྟ་བུ་བྱེད་པ་ཧམ་པ་ཆེ་བ་ཡིན། སྔར་བཤད་པ་དེ་དག་ལ་ཁ་ཅིག་འདི་སྙམ། འོ་ན་འདིའི་ཕྱོགས་སྔ་སྨྲ་བ་བོ་བཀའ་བརྒྱུད་པ་ལྟ་བུ་ཁོ་ནར་སྣང་བས། གོང་དུ་ཕྱག་རྫོགས་གསལ་སྟོང་འཛིན་མེད་སོགས་ཞེས་ས་སྐྱ་དང་རྙིང་མའི་ལྟ་བ་གཉིས་ཀྱིས་མིང་ཙམ་སྨོས་པ་དོན་མེད་དོ་ཞེ་ན། སྟོང་ཐུན་སྔར་དྲངས་པ་བཞིན་དེ་རྣམས་གྲུབ་མཐའི་གཞུང་བཤད་བྱེད་པའི་ཚེ་མི་འདྲ་བ་ལྟ་བུ་ཆེས་ཆེ་ལྟ་བུར་ཡོད་དེ། ད་ས་བོན་གྱི་སྡོམ་གསུམ་ལྟ་བུ་རབ་དབྱེ་དང་ཐུབ་པའི་དགོངས་པ་རབ་ཏུ་གསལ་བ། ཕྱོགས་བཅུའི་སངས་རྒྱས་ལམ་ཕྲན་དུ་གསོལ་བ་སོགས་ལས། བཀའ་བརྒྱུད་པའི་ལུགས་ཀྱི་ཕྱག་ཆེན་ལ་ཧ་ཤང་གི་སྒོམ་དང་དབྱེ་བ་མེད་ཚུལ་གྱི་དགག་པ་མང་དུ་མཛད་ཚུལ། འབྲུག་པ་པདྨ་དཀར་པོས་ཕྱག་ཆེན་ལྟ་བུའི་བཤད་རྒྱུད་རྒྱལ་བའི་བཀའ་མཛོད་སོགས་སུ་དེ་དང་། དྲི་བ་ལྷག་བསམ་རབ་དཀར་ལ་ངེས་ཤེས་ཀྱི་ཚུལ་དུ་ལན་དང་ཟུར་གྱི་དགག་པའང་ལྟ་བུ་མང་ཙམ་བྱས། དེ་ལྟ་བུའི་སང་ཉིན་ཀླུ་སྒྲུབ་རྒྱ་མཚོ་སོགས་ཀྱིས་བརྒལ་བ་ལ་འབྲུག་པ་སེང་རྡོར་བས་ཡང་ལན་བྱས་པ་སོགས་མི་མཐུན་པ་མང་དུ་བྱུང་། འོན་ཀྱང་ལྟ་བ་མཐར་ཐུག་གི་ཚེ་དགག་བྱ་རང་བཞིན་གྱིས་གྲུབ་པ་བཅད་ཙམ་གྱི་མེད་དགག་འཛིན་སྟངས་སུ་བྱས་ན་ཆད་སྟོང་ལྟ་བུར་སོང་གིས་དོགས་པས། ཐུགས་ལ་མ་བདེ་བར་སེམས་ཀྱི་ངོ་བོ་ངོས་བཟུང་ཅི་ཡང་མེད་པའི་སྟོང་ཆེན་མེད་པ། ད་དེའི་ལྟ་བུའི་མིང་ལ། སྤྲོས་བྲལ་དང་འོད་གསལ་དང་འཛིན་མེད་དང་ཀ་དག་དང་རང་གི་རིག་པ་སོགས་མི་འདྲ་བ་རེ་ལྟ་བུ་བཏགས་ནས་ལྟ་བ་བཟུང་བ་རེ་ཡིན་གྱི་ཚུལ་བྱས་པ་ཙམ་དུ་ཟད་དེ། ལམ་འབྲས་བུའི་ལྟ་བ་འཁོར་འདས་དབྱེར་མེད་ཀྱི་སྐབས་སྣང་བ་སེམས་སུ་སྒྲུབ། སེམས་སྒྱུ་མར་སྒྲུབ། སྒྱུ་མ་རང་བཞིན་མེད་པར་སྒྲུབ་པ་གསུམ་དུ་བྱས་ཀྱང་། སྒྱུ་མ་རང་བཞིན་མེད་པར་སྒྲུབ་ལུགས་ཀླུ་སྒྲུབ་ཡབ་སྲས་དང་རྗེའི་ལེགས་བཤད་ལྟར་མིན་ཏེ། ས་བཅད་དེ་གསུམ་ནི་ བསོད་ནམས་མིན་པ་དང་པོར་ལྡོག་བར་དུ་བདག་ནི་ལྡོག་པ་དང་། ཐ་མར་ལྟ་ཞིག་ཀུན་ལྡོག་པ། ཞེས་པའི་ལྟ་རིམ་གསུམ་དང་སྦྱོར་ཞིང་། གསལ་བ་སྟོང་པ་འཛིན་མེད་གསུམ་གྱི་དོན་རིམ་པ་བཞིན་གཏན་ལ་ད་འབེབས་བྱེད་ཡིན་པས། དགག་བྱའི་ལྟ་བུའི་བདག་དགག་པ་ད། ལྟ་རིམ་གཉིས་པར་ལྟ་བུ་བྱས་ཏེ། གསུམ་པ་མཐར་ཐུག་གི་སྐབས་བདག་མེད་དོ་སྙམ་དུ་འཛིན་པའང་མི་རུང་བར་འདོད་དོ། དེའི་རྒྱུ་མཚན་ཡང་ས་ཆེན་གྱིས། འཛིན་པ་བྱུང་ན་ལྟ་བ་མེད། ཞེས་དེའི་ཚེ་སྟོང་འཛིན་བྱུང་ན་ལྟ་བ་ཐུག་མེད་དུ་ལྟ་བུ་མི་འགྱུར་བར་གསུངས་པས། ཐ་མར་ལྟ་ཞིག་ཀུན་ལྡོག་པ་ཞེས་པའི་དགོངས་པ་གཞོན་ནུ་རྒོད་དང་ལྐུགས་པའི་ལྟ་བུ་རྨི་ལམ་དང་ཞེས་སོགས་ཐུན་མོང་དང་ཐུན་མོང་མ་ཡིན་པའི་དཔེའི་སྦྱོར་བྲལ་ཏེ། དགག་སྒྲུབ་གང་ཡང་མི་བྱེད་པར་འཛིན་མེད་ཀྱི་ངང་དུ་ཆ་མེད་འཇོག་པར་བཞེད་པས། ད་འགག་འདིར་སླེབས་དུས་ད་དེ་ནས་ལྟ་བུའི་ཕྱག་རྒྱ་བ་དང་གབ་སྒྲོས་ལྟ་བུ་མཐུན་པར་སྣང་ངོ་། དེར་མ་ཟད་སྐྱེ་འགག་མེད་པ་སོགས་གཏན་འབེབས་དུས་ཀྱང་། ད་ཁ་ཏོན་མར་མེ་མེ་ལོང་བརྒྱ་ཞེས་སོགས་དཔེ་དོན་དུ་མའི་ལྟ་བུ་གང་ནས་གང་དུ་འགྲོ་འོང་ལྟ་བུ་གནས་གསུམ་བྱེད་རྒྱུ་ད་མེད་པར་ལྟ་བུ་སྒྲུབ་ལུགས་ཕྱག་རྒྱ་བ་དང་འདྲའོ། རྙིང་མའི་ལྟ་བའང་རྫོགས་ཆེན་ལྟ་བུ་ཨ་རུ་མ་ངེས། སྣང་བ་སེམས་སུ་ཐག་བཅད། སེམས་སྟོང་པར་ཐག་བཅད། སྟོང་པ་གཉིས་མེད་ཟུང་འཇུག་ཏུ་ཐག་བཅད། གཉིས་མེད་ལྟ་བུ་རང་གྲོལ་བདེ་བ་ཆེན་པོར་ལྟ་བུ་ཐག་བཅད་པ་བཞིར་གྱེས་ཤིང་། རིག་འཛིན་ཞལ་ལུང་སོགས་ལས་ངོ་སྤྲད་པའི་རིག་པ་གཅེར་མཐོང་ལ་ངེས་ཤེས་དྲངས་ནས་གདེང་ཚོད་ལྟ་བུ་བཙལ་བ་དང་སྔར་ཡང་བྱས་ལ། འདིས་ཀྱང་གཉིས་མེད་ཟུང་འཇུག་ནི་སྟོང་བཞིན་དུ་གསལ། ད་ལྟ་བུ་གསལ་བཞིན་དུ་སྟོང་པའི་སྦྱོར་བྲལ་འཛིན་མེད་དུ་ལྟ་བུ་ཐ་ལེ་ལྟ་བུ་བདེ་ལ་ལྟ་བུ་བྱེད་པའི་ཕྱག་རྒྱ་བའི་གནས་འགྱུར་ལྟ་བུ་འདྲེས་པ་དང་དོན་འདྲ། ཡང་འདིས་ལྟ་བུ་འདས་པའི་སེམས་ནི་བར་སྣང་བྱ་རྗེས་འདྲ། ད་ལྟའི་སེམས་ནི་ད་བར་སྣང་སྟོང་པ་འདྲ། མ་འོངས་སེམས་ནི་རྩིས་མེད་མུན་པ་འདྲ། དུས་གསུམ་སྐྱེ་འགག་མེད་པར་ཤེས་པར་བྱ་ཞེས། སྐྱེ་འགག་གནས་གསུམ་གྱི་སྒོ་ནས་སེམས་འཚོལ་ལུགས་ཡང་ཕྱག་རྒྱ་བ་དང་འདྲ་ལ། རིག་པ་ལྟ་བུ་སོང་ན་རྩལ་སྦྱང་བའི་སྐབས་རང་རང་ནུས་ལྟ་བུ་བསམ་གཏན་གྱི་ངང་དུ་སྦྱང་བ། རང་གདངས་ཡེ་ཤེས་ཀྱི་རོལ་པར་སྦྱང་བ་གཉིས་དང་། ཕྱི་མ་ལ་ནུས་པ་སེམས་ཀྱི་རྒྱན་དུ་གྱུར་པ། འཕྲོ་བ་སེམས་ཀྱི་རོལ་པར་ཤར་བ། གཉིས་མེད་མཉམ་པའི་ལྟ་བུའི་ངང་དུ་གནས་པ་སོགས་ཀྱང་བཀའ་བརྒྱུད་པའི་ལྟ་བུ་སོང་ན། ད་ལྟ་བུའི་རིག་པ་རིག་རྐྱང་ལྟ་བུ་དང་དང་རྟོག་པ་ལྟ་བུ་ཐོལ་སྐྱེས་བབ་ཅོལ་དུ་གཏོང་བ། གནས་འགྱུ་འདྲེས་པ་སོགས་ཀྱིས་མིང་བརྗེས་པ་ཙམ་དུ་སོང་ན་སྣང་། འོན་ཀྱང་ཁོང་རང་རྣམས་ཀྱི་བཞེད་པ་དེ་ཕྱག་རྒྱ་བ་དང་མི་འདྲ་བའི་རྒྱུ་མཚན་སོ་སོ་ནས་ནན་ཆེར་གསུངས་སྣང་སྟེ། འཇམ་མགོན་ལྟ་བུའི་ས་བོན་གྱི་ཞལ་ནས། སེམས་རྐྱང་པ་ངོ་སྤྲོད་པ་མི་རྟག་པའི་ལྟ་བུའི་ལུགས་ཡིན་ནོ་གསུངས་ཤིང་། འཇམ་དབྱངས་མཁྱེན་བརྩེས་ཀྱང་སྣང་བ་སེམས་སུ་ངོ་སྤྲོད་པ་འདི་ལྟ་བུའི་སངས་རྒྱས་ནི་ཁམས་ཆེ་བ་ཡིན། སེམས་རྐྱང་པའི་ངོ་སྤྲད་ན་ཁོ་རང་ལྟ་བུའི་རྐྱང་དེད་ཀྱིས་དུས་ཡོང་ཡོང་ལྟ་བུ་འདྲ་མོ་ལ་ཡིད་དང་འཕྲད་པའི་ཚེ་སྐྱེལ་མི་ཐུབ་པ་མང་། དེང་སང་ལོ་མང་བོར་རི་ལ་བསྡད། དཔེ་མེད་ཀྱི་ཐུགས་ལྡན་པར་བྱེད་པ་ཚོ། ཞེས་སོགས་ཀྱིས་ཟུར་ཟ་དང་བཅས་པ་མང་གསུངས་སོ། རྫོགས་ཆེན་པ་རྣམས་ཕྱག་རྒྱ་བའི་ལྟ་བུའི་ཡུལ་ལ་ཕར་རྒྱས་འདེབས་པའི་མི་སྲིད་ཀྱང་། ཁོང་རང་རྣམས་ད་རིག་སྟོང་ཀ་དག་ཏུ་གཏན་ལ་འབེབས་པའི་ཟབ་པ་དང་། སྤྲོས་པ་འགོག་ཚུལ་ཡང་མི་འདྲ་བར་འདོད་དེ། རྒྱལ་དབང་གིས་མཛད་པའི་མཁའ་འགྲོ་སྙིང་ཐིག་གི་མཆན་འགྲེལ་ནང་བཞིན་འོད་ཟེར་ནས། ཕྱག་རྒྱ་བ་ཚོ་རྣམ་རྟོག་ལ་ལྟ་བུའི་སངས་རྒྱས་ནི་བྱ་ར་བྱེད་ཀྱང་འགོག་པས་འདི་དང་ལྟ་བུའི་སངས་རྒྱས་ནི་མི་མཐུན། རང་ལུགས་རྣམ་རྟོག་དགག་སྒྲུབ་མེད་པ་བྱ་འཕུར་ཡང་ནམ་མཁའ་ལས་ལྟ་བུ་མ་འདས་པ་ལྟ་བུ་ཞེས་གསུངས་ཀྱང་། རྗེ་མི་ལས། ལྷོ་སྤྲིན་ནམ་མཁའི་ཆོ་འཕྲུལ་མིན། ནམ་མཁའ་རང་གི་ངང་དུ་ཞོག་གསུངས་པ་ལས་ཟབ་ཏུ་སོང་བ་མེད་འདྲའོ། མདོར་ན་རྗེ་བླ་མའི་རང་ལུགས་འདི་ལྟ་བུ་གཞན་དང་མ་འདྲེས་པའི་ཁྱད་ཆོས། ད་ལྟ་བུ་སངས་རྒྱས་ཐོན་པ་བྱུང་ན་བློ་གྲོས་ཅན་རྣམས་ཀྱིས་བལྟས་ཙམ་ནས་ཁྱད་པར་ལྟ་བུ་མཐོང་འོང་བས། ད་ལྟ་བུའི་སངས་རྒྱས་ན་དེ་གཉིས་མི་འདྲ་ཞེས། ངེས་གཉིས་བསྡུས་ནས་འགྱུར། མི་འདྲ་ཞེས་ལྟ་བུའི་སངས་རྒྱས་ན། ད་ཆུ་སོང་གོ་གི་ལྟ་བུ་དམར་ཤན་ལྟ་བུ་སྡོད་མི་དགོས་ཀྱང་། ཁོང་ནི་མ་མཚན་ལྟ་བུའི་སོང་རྒྱུ་ན་གཞོགས་འདྲིས་ཆེ་བའི་ལྟ་བ་བཤད་པ་ལས་ཟུར་དུ་མི་འདྲ་ཚུལ་ད་བཤད་དགོས་བྱུང་བ་ཡིན། བོད་ཀྱི་གྲུབ་མཐའ་ཕལ་མོ་ཆེ་གཅིག་གིས་གཅིག་ལ་ད་ལྟ་བུའི་ཟས་ལྷུ་ལྟ་བུའི་བཅོས་པ་སྣ་ཚོགས་འོང་བར་སྣང་སྟེ། ད་ལྟ་བུའི་སོང་རང་རང་གི་གྲུབ་མཐའི་དགོངས་པ་མ་ལོན་པར་རང་རང་གི་སོང་རྒྱུ་ནི་རྣམ་རྟོག་གི་ཟས་ལྷུ་མང་དུ་བཅོས་པའི་ད་ལྟ་བུའི་རྗེས་འཇུག་པ་རྣམས་ད་ལྟ་བུའི་སོང་རྒྱུ་ནི་བཀག་པ་མ་གཏོགས་གཞུང་གི་རྩ་བ་བཤད་པ་བོ་གཏན་ནས་བཀག་པ་མ་རེད། དེ་ཐམས་ཅད་དགོངས་པ་གཅིག་ཏུ་འབབ་པ་རེད། འོང་བར་སྣང་སྟེ། གང་ཟག་སྨྲ་བ་ཆེན་པོའི་འཁྲུལ་བྲལ་མཁས་པའི་ལྟ་བུའི་ཡང་རྩེར་བསྔགས་པ་སྟག་ཚང་ལོ་ཙཱ་བའི་གྲུབ་མཐའ་ཀུན་ཤེས་སུ། གཤེན་རབ་མི་བོ་ཞེས་གྲགས་པའི་རྗེས་འབྲང་ལྟ་བུའི་བོན་ཐོགས་པ་རིམ་པ་དགུ་སྟེ། རྒྱུའི་ལྟ་བུའི་སོང་རྒྱུ་ན་བོན་ལྟ་བུ་བཞི། འབྲས་བུའི་བོན་བཞི། ཐེག་པ་བླ་ན་མེད་པའི་བོན་ནོ་ཞེས་པ་ནས་ཐ་མ་ནི་རྫོགས་རིམ་པ་རྫོགས་ཆེན་པ་དང་མཐུན་པ་སྟེ། ད་དང་པོ་བཞི་ལྟ་བུའི་སོང་རྒྱུ་ན་བོད་ཀྱི་ལྷ་འདྲེའི་རྟེན། བར་བ་བཞི་འདི་ཚོ་ཧར་ཤན་རྣམས་འདྲ་མིན་དུ་བསྒྱུར། ཐ་མ་ནི་རྒྱ་ནག་ཧ་ཤང་གི་ལུགས་ཀྱི་ལྷག་མ་ལུས་པ་སྟེ། འདིའི་ལྟ་བུ་ལྷད་ལྟ་བུ་འདྲེས་པ་ནི་ལྟ་བ་མཐོ་མཐོ་མར་ལྟ་བུ་བྱས་ནས་སྤྱོད་པ་ཁྱད་དུ་གསོད་པ་ལྟ་བུ་གཞན་ཡང་མང་མོ་ཞེས་གསུངས་ནོ། འདི་ཡང་ལྟ་བུའི་འཁྲུལ་མེད་ཡིན་ཚེ། བོན་རྫོགས་གཉིས་ཀ་ཐུགས་སྣང་ཉེ་བོ་ཡོད་འདྲ་ལ། ད་ཟུར་ཕོག་ས་གཞན་ཡང་ལྟ་བུའི་མང་ཚོགས་དུ་ལྟ་བུ་འདུག་གོ། ད་འདི་རྒྱལ་དབང་ལྟ་བུ་སོང་རྒྱུ་རིན་པོ་ཆེ་ལྟ་བུའི་དགག་པ་མཛད་པ་འདི་ཡང་ད་ལྟ་བུ་རྫོགས་ཆེན་སོགས་ཀྱི་ལྟ་བུ་སོང་རྒྱུ་ན་རྗེས་འབྲང་རྫོགས་ཆེན་གྱི་ལྟ་བུ་ལྟ་བུའི་རྩ་བ་བྱེད་པ་བོ་གཞུང་གི་དགོངས་པ་མ་ལོན་པ་དེ་ལ་ད་ལྟ་བུ་སོང་རྒྱུ་ན་དགག་པ་དང་ཟུར་ཟ་བྱས་པ་མ་གཏོགས། དེ་ལ་དེ་དང་བོན་པོ་གཉིས་ཀ་ལྟ་བུ་འདྲ་གི་བརྩིས་ནས་རྩ་བ་བྱེད་པ་བོ་དགག་པ་ག་ལ་ཡིན། དེ་དག་ཕལ་ཆེར་ལྟ་བུ་མེད་དགག་བྱས་ན་ཅང་མིན་དུ་གོ་སྟེ། སྤྲོས་བྲལ་ཞེས་པའི་མིང་སྙན་པོ་ལ་དགའ་ཞིང་། སྤྲོས་བྲལ་གྱི་དོན་ཡང་དགག་གཞིའི་བདག་གི་སྤྲོས་པ་བཀག་ཙམ་ལ་བྱས་ན་མེད་དགག་དང་ཁྱད་མེད་དུ་འགྲོ་དོ། རྣམ་རྟོག་གི་སྤྲོས་པ་ཡིད་ངོར་ལྟ་བུ་བཅད་ཙམ་ཧད་དེ་བ་དེ་ལ་བཞག་པའི་དབང་གིས་འདམ་གྱིས་འཕུར་བ་བཞིན་རང་ལུགས་ལྟ་བུ་སོ་མི་སེམས་པ་ཁོ་ན་བྱུང་བ་ཡིན། རྩ་ཤེས་དཀྲུག་ཆེན་ལས། ད་སྤྲོས་བྲལ་ཡང་རྟོག་བཟོ་བྱས་ན་ཤིན་ཏུ་རིང་ཞིང་དགའ་ལ། སྤྲོས་པ་མེད་པ་ད་ལྟ་བུའི་དགག་པ་འཇལ་ལོ་བྱས་ན་མི་བཟོད་པ་ནི། དགག་བྱ་རྣམ་པར་བཅད་ཙམ་ཞིག་མེད་དགག་གི་དོན་ཡིན་པ་མ་རྟོགས་པར། མེད་དགག་ཐམས་ཅད་རི་བོང་གི་རྭ་ལྟར་འདྲ་བའི་ཅང་མེད་དུ་སོང་རྒྱུ་ན་འདོད་པའི་བློ་སྐྱོན་ཡིན་ཏེ་ཞེས་གསུངས་སོ། འདི་ནི་གནད་ལྟ་བུ་ཤིན་ཏུ་ཆེ་སྟེ། མཁས་གྲུབ་རྗེའི་ལྟ་ཁྲིད་ཆེན་མོ་ལས། རྗེ་ཉིད་ཀྱིས་དྲང་ངེས་རྣམ་འབྱེད་དང་རྩ་འཇུག་གི་རྣམ་བཤད་གཉིས་དང་ལུང་སྟོང་ཆེན་མོ་རྣམས་སུ་དགག་པའི་རྣམ་གཞག་ཡང་ཡང་མཛད་པ་ནི་ཞེས་པ་ནས་སྟོང་ཉིད།